ཨོ་ཐོག་མ་ལོ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་ཨེ་པི་སོཌ་དེ་ཨ་ནི་འདི་ནང་ལོགས་ལ་ད་ལྟ་ང་ཚོ་ཕོ་ཊོ་ཤོབ་སོཕ་ཝེར་ཡོད་རེད། ཕོ་ཊོ་ཤོབ་མཉེན་ཆས་ཡོད་རོ། པར་བཟོ་ཡས་ཀྱི་མཉེན་ཆས། འདི་སྒང་ལ་ཨ་ནི་ཨིན་ཊྲོ་ཌག་ཤན་ཅིག་བྱེད་དགོས་བསམ་སོང་། ད་དེ་ད་ལྟ་ངེད་ཀྱི་ད་ལྟ་ཀམ་པིའུ་ཊར་དེ་ཝིན་ཌོ་སི་རེད། ཝིན་ཌོ་སི། ཨེ་པལ་མ་རེད། ཝིན་ཌོ་སི་རེད། ཨེ་པལ་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འདི་ཝིན་ཌོ་སི་གི་ལོ་གོ་ད་ག་རང་རེད། ངས་དེ་འགོ་བཙུགས་ར། ཕོ་ཊོ་ཤོབ་དེ་ཁ་ཕྱེ་འོང་ར། ཕོ་ཊོ་ཤོབ་ངའི་ཝར་ཤན་དེ་ CS6 རེད། ཕོ་ཊོ་ཤོབ་ CS6། ད་དང་པོ་འགྲེལ་བཤད་ཅིག་རོབ་ཙམ་ཞིག་རྒྱག་དགོས་བསམ་སོང་ར། ཕོ་ཊོ་ཤོབ་དེ་ཕོ་ཊོ་ཤོབ་མཉེན་ཆས་སྐོར་ལ། ཕོ་ཊོ་ཤོབ་དེ་ང་ཚོ་སྤྱིར་བཏང་ནས་ག་བ་ལ་བེད་སྤྱོད་བྱེད་དགོས་ལབ་ན། གལ་ཆེ་ཤོས་དེ་པར་ཡར་མར་བཟོ་ཡ་ལ། དཔེར་ན་ཆ་བཞག་ན་ང་ཚོ་པར་རྒྱག་པ་དང་ཨ་ནི་པར་རྒྱག་པ་དང་པར་ཁ་ཐུག་བེད་སྤྱོད་བྱེད་ཐུབ་ཡོད་མ་རེད། ག་ལབ་ན་མཚམས་མཚམས་སའི་ཛི་ཆེ་དྲགས་ཡ་རེད། མཚམས་མཚམས་ཞེང་ཁ་ཆེ་དྲགས་ཡ་རེད་དང་ཡོད། ད་དེ་འདྲའི་མཚམས་མཚམས་ཀ་ལར་ཅེན་ཇི་བྱེད་དགོས། མཚམས་མཚམས་ཨ་ནི་ག་ལབ་དགོས་རེད། གདོང་པ་ནས་གཅིག་ཡར་མར་བསུབ་དགོས། ཨེ་འདྲའི་ཡར་མར་གཅིག་བྱེད་དགོས་ཡོད་ན། ཨ་ནི་ནག་པོ་དེ་དཀར་པོ་བཟོས། དཀར་པོ་དེ་ནག་པོ་བཟོས། ཨེ་འདྲ་བྱེད་དགོས་ཡོད་ན། ཨ་ནི་འོ་དེ་ཕོ་ཊོ་ཤོབ་ནང་མ་བཟོས་རང་བཟོས་ཁྱོག་གོ་ཡོད། ཀེམ་ར་ཚང་མ་ནས་ཁ་ཐུག་པར་རྒྱག་པ་དང་བེད་སྤྱོད་བྱེད་ཐུབ་ཡོད་མ་རེད། ཨ་ནི་བྱས་ཙང་ང་ཚོ་ཕོ་ཊོ་ཤོབ་དེའི་སོཕ་ཝེར་དེ་ཕོ་ཊོ་ཨེ་ཌི་ཊིང་། ཕོ་ཊོ་ཨེ་ཌི་ཊིང་མཉེན་ཆས་འདྲ་བོ་དང་བེད་སྤྱོད་མ་བྱེད་རང་བྱེད་ཁྱོག་གོ། ད་དེ་འདྲའི་མཉེན་ཆས་མང་པོ་ཡོད་རེད་དེ། ཡིན་ནའི་རེད་བ། ད་ད་ལྟ་བར་དུ་ཨེ་ཌོ་བི་ཀམ་པ་ནི་ཅིག་ཡོད་ར། ཕོ་ཊོ་ཤོབ་བཟོ་མཁན་གྱི་ཀམ་པ་ནི་དེ། དེའི་ཀམ་པ་ནི་ཡག་ཤོས་དེ་ད་ཨེ་ཌོ་བི་ཁོ་རང་རེད། ཨེ་ཌོ་བི་ག་ཅིག་མཉེན་ཆས་དེ་ཁོང་ཚོ་ལ་མཉེན་ཆས་མང་པོ་ཡོད་རེད། ད་པར་བཟོ་ཡས་ཀྱི་མཉེན་ཆས་དེ་ཁོང་ཚོ་ག་ཅིག་དེ་ཕོ་ཊོ་ཤོབ་རེད། ཨ་ནི་འདི་ང་ཚོ་ད་ག་ལ་ཡང་ནས་ཡང་དུ་བེད་སྤྱོད་ཡོང་བསྡད་ཡོད་རེད་ད། ད་ངེད་ཀྱིས་ད་ལྟ་དེ་འཛིན་གྲྭ་ཁྲིད་ཡས་དེ་ནི་དགོས་པ་དེ་ག་རེ་ཡིན་ལབ་ན། ཨ་ནི་མང་ཆེ་ད་ཕོ་ཊོ་ཤོབ་ཧ་གོ་གི་མ་རེད། ཨ་ནི་ཡང་མ་མི་གཞན་པ་ལ་རེ་བ་འདྲ་བརྒྱབ། སོ་སོ་ཤེས་ན་ཡག་པོ་ཡོད་རེད་བསམ་ཡོད། ག་ཅི་ལབ་ན་ད་དེ་ཕོ་ཊོ་ཤོབ་དེ་མོ་བཱིལ་བཀོལ་ཆས་འདྲ་བཀོལ་ཆས་ཀྱི་རིགས་ལ་སླེབས་ས་རེད་རོ། ཨ་ནི་འོ་དེ་ནས་བྱས་ན་འགྲིག་གི་རེད། ཡང་མིན་ན་སོ་སོ་ཀམ་པིའུ་ཊར་ད་དེང་སང་ཚང་མ་ལ་ཨ་ནི་གློག་ཀླད་ཡོད་རོ། ད་སོ་སོ་ལག་ལ། ཨ་ནི་ཡོད་དུས་ཙམ་པ་ཨ་ནི་སོ་སོ་ཏིས་བི་ཌིའོ་ལྟ་གི་ལྟ་གི་ཨ་ནི་གལ་སྲིད་སོ་སོ་ཏིས་ཤེས་ན་ཨ་ནི་ཏིས་ཡག་ག་ཡོད་རེད་བསམ་སོང་ངས། ཨ་ནི་དང་པོ་ངེད་ཀྱི་ཕོ་ཊོ་ཤོབ་འདི་ཁ་ཕྱེ་བ་དང་དང་པོ་ཨེ་འདྲ་ཐོན་གྱི་རེད། འདི་ཕོ་ཊོ་ཤོབ་ CS6 རེད། ཝར་ཤན་རོ། དེ་སྲིད་དང་། ཕོ་ཊོ་ཤོབ་ CS6 རེད། ད་རོ། འདི་ཚོ་ཚང་མ་ག་རེ་ང་ཚོ་ད་འདི་ལག་ཆ་འདྲ་བོ་རེད། ད་འདི་ཕོ་ཊོ་ཤོབ་བེད་སྤྱོད་བྱེད་ཀྱི་ལག་ཆ། ཨ་ནི་ལག་ཆ་མང་པོ་ཡོད་རེད་ཕོ་ཊོ་ཤོབ་ལ། ད་འདི་ཚོ་མེན་རེད་ད་ལག་ཆ་འདི་རོ། ཨ་ནི་འདི་སྒང་འདི་མེ་ནིའུ་རེད། དཔེར་ན་ཆ་བཞག་ན་ད་ཕའིལ་གསར་པ་ཅིག་བཟོ་དགོས་ཡོད་ན་ཨ་ནི་འདི་ནིའུ་ལབ་འདི་ནས་མེད་རེད། ཀམ་པིའུ་ཊར་ནང་ཡོད་བཞིན་པའི་པར་འདྲ་བོ་ཅིག་ཁ་ཕྱེ་དགོས་ཡོད་ན་ཨ་ནི་ཨོ་པན་ལབ་འདི་ནས་མེད་རེད། ཨ་ནི་འདི་ཚོ་དམིགས་བསལ་འབྲེལ་བ་ཡོད་མ་རེད། བྷི་རིཇ་ལབ་ཡ་དེ་འདི་སོཕ་ཝེར་ལོགས་ཀ་རེད། མི་ནི་བྷི་རིཇ་གཅིག་པ་གཅིག་རྐྱང་རེད། ཨ་ནི་ད་དེ་གལ་ཆེ་ཤོས་གཅིག་ག་ལབ་ལབ་ན་འདི་བ་དེ་སེབ་ཨེས་ལབ་ཞིག་འདུག་ད་འདི་ལས་འོ་རེད། སེབ་ཨེས་ལབ་ཡ་དེ། འདི་ག་ལབ་ན་པར་བཟོས་ཚར་ན་ཨ་ནི་སེབ་བྱེད་ཡ་བྱོས་ར། ཨ་ནི་སོ་སོ་པར་དེ་ག་འདྲས་སེབ་བྱེད་དགོས། PDF ནང་ལ་དགོས་ཡོད། ཇེ་པེག་ནང་ལ་དགོས་ཡོད། PNG ནང་དགོས་ཡོད། འོ་འདི་འདྲ་རེད། ཨེ་ཌིཊ་ནང་ལོགས་ལ་ད་དེ་པར་ཁ་ཕྱེ་ཚར་ན་ཨ་ནི་གཞི་ནས་འདི་ཚོ་ཚང་མ་ཨོབ་ཤན་ཐོན་གི། ད་ངེད་ཀྱིས་དཔེར་ན་ཆ་བཞག་ན། ཨོ་པན་ལབ་ཅིག་ནས་ཕའིལ་ཨོ་པན་ལབ་ནི། ཨ་ནི་ཕའིལ་ཅིག་ཁ་ཕྱེ་བ་རོ། པར་ཅིག་ད་ངས་ཕའིལ་དེ་རྐུབ་བཀྱག་དེ་ལེན་ཤོག་ར། རྐུབ་བཀྱག་དེ་ལེན་ཚར་ས། རྐུབ་བཀྱག་དེ་ད་ལྟ་པར་དེ་ག་རེ་འདུག PNG རེད་འདུག་དེ་གཟིགས་འདུག་ཌོཊ་ PNG གཟིགས་འདུག་ད་འདི་ཚོ་ཚང་མ་པར་བཟོ་ཡས་ཀྱི་ལག་ཆ་རེད། ཨ་ནི་འདི་ཕོ་ཊོ་ཤོབ་ཁོ་རང་གི་མེ་ནིའུ་རེད། འདི་ལེ་ཡར་གྱི་མེ་ནིའུ་རེད། ཊའིབ། སེ་ལེཀཊ། ཕིལ་ཊར། ཨ་ནི་འདི་ཚོ་སྤྱིར་བཏང་ནས་རོ། ཞིའུ་ཞུ་ཨ་ནི་ག་ལབ་དགོས་རེད། མ་ཤེས་ན་དཀའ་ངལ་འདི་གང་ཡང་ཡོད་མ་རེད། མེན་འདི་ཚོ་ལག་ཆ་འདི་ཚོ་ཤེས་དགོས་རེད། ཨ་ནི་ད་གཡོན་ལ་ལག་ཆ་འདུག་གཡས་ལ་ད་དེ། དེ་ནང་ནས་གལ་ཆེ་ཤོས་ཀྱི་ག་རེ་ལབ་ན་ལེ་ཡར་ལབ་ཡ་དེ་རེད། ལེ་ཡར་ལབ་ཡ་དེ་གཟིགས་འདུག་ལེ་ཡར་ལབ་ཡ་དེ། ལེ་ཡར། ཅེ་ནལ། པཱཐ་གསུམ་ཡོད་རེད། འདི་ནང་ནས་གལ་ཆེ་ཤོས་དེ་ལེ་ཡར་རེད། ད་ལེ་ཡར་ལབ་ཡ་དེ་ངེད་ཀྱིས་ད་ལྟ་ཨ་ནི་ནེག་སི་ཨེ་པི་སོཌ་ལ་དེ་ལེ་ཡར་དེ་འགྲོ་སྟངས་དེ་འགྲེལ་བཤད་ཞིག་རྒྱག་དགོས་ར། མ་རེད། ནེག་སི་དེ་ལ་ངས་དང་པོ་ལག་ཆ་དེ་བིག་ཅིག་འགྲེལ་བཤད་བརྒྱབ། ལག་ཆ་དེ་ཚར་ན་ཨ་ནི་ངས་ལེ་ཡར་དེ་འགྲེལ་བཤད་རྒྱག་ཆོག་ཅི། ད་དང་པོ་དེ་ངས་པར་དེ་འཁྱེར་ཚར་སོང་། ད་པར་དེ་འཁྱེར་ཚར་དུས་ཙམ་པ་ཨ་ནི་ འདི་ཊུལ་དང་པོ་འདི་ག་ཅི་རེད། འདི་ཡར་མར་མུབ་བྱེད་རེད། དཔེར་ན་ཆ་བཞག་ན་རོ། འདི་པར་ཡར་མར་མུབ་བྱེད་ས། འདི་ཀེན་ཝཱས་འདི་རེད། ད་ཀེན་ཝཱས། ད་དེ་དཔེར་ན་ཆ་བཞག་ན། ད་ཊུལ་དང་པོ་དེ་ངས་བེད་སྤྱོད་བྱེད་དགོས་ར། དེ་ག་བྲིས་ཤག Rectangle Marquee Tool ལབ་དོ། རེག་ཊེང་གལ་ལ་གྲུ་བཞི་ནར་མོ་ལབ་ར། འདི་ནས་ག་རེ་ཨི་ལིབ་ཊི་ཀལ་རེད་ད། ད་དེ་སྒོར་སྒོར་ཡིན་པའི་བཟོ་འདྲ་རེད། ད་རེག་ཊེང་གལ་དེ་ངས་ག་ཅིག་རེད། དང་པོ་དེ་རེག་ཊེང་གལ་དེ་ལ་རི་མོ་དེ་བྲིས། རི་མོ་དེ་ག་འདྲ་བྲིས་རེད། མའུ་སི་ལ་ཀི་ལིག་གཉིས་ཡོད་ར། རའིཊ་དང་ལེཕ་ཊི། དེ་ལ་ལེཕ་ཊི་ཀི་ལིག་དེ་ཡུས་བྱས་རེད། ལེཕ་ཊི་ཀི་ལིག་དེ་མནན་མནན་པ་དེ་རེད། དེ་སེ་ལེག་བྱས་པ་དང་། ལེཕ་ཊི་ཀི་ལིག་དེ་མནན་མནན་པ་དེ་མར་འཐེན་ཡ་རེད་ཁ་ཐུག་གཅིག་མནན་གཅིག་མནན་ནས་བཞག་ཡ་མ་རེད། གཅིག་མནན་བཞག་ན་སླེབས་ཀྱི་མ་རེད། ག་བྱས་རེད། དེ་མནན་སེ་ལེག་བྱས་པ་དང་། ལེཕ་ཊི་ཀི་ལིག་དེ་མནན་མནན་པ་དེ། མནན་མནན་པ་དེ་ནི་ཕར་ཁ་ཐུག་འཐེན། དེ་ནས་གློད་ཡ་རེད། གློད་ཚར་སོང་། གློད་ཚར་སོང་། གློད་ཚར་བ་དང་ག་བྱས་རེད། འདི་ལ་ཨ་ནི་ས་དེའི་ལེཕ་ཊི་ཀི་ལིག་མནན་ནས་བཟོ་ལྟ་བཟོས་རོགས་གྲུ་བཞི། དེ་ནས་རའིཊ་ཀི་ལིག་དེ་མནན། ཕིལ་ལབ་ཨོབ་ཤན་ཅིག་ཡོད་རེད། ཕིལ་ལབ་ཅིག་བ་བ་དེ། འདི་མནན། འདི་མནན་ནི་ད་དེ་ད་ལྟ་ཚོས་གཞི་ག་རེ་བདམས་ཤག་ནག་པོ་བདམས་ཤག་ནག་པོ་ནས་སོ་སོ་ཀ་ལར་ལབ་དེ་བཟོས། དེ་ནས་སོ་སོ་ཀ་ལར་ག་རེ་འཁྱེར་གྱི་རེད། ལྗང་གུ་ཡིན་ན་ལྗང་གུ། དམར་པོ་ཡིན་ན་དམར་པོ། ད་ངས་དེ་ལྗང་གུ་བདམས་སོང་། ལྗང་གུ་བདམས་ནས་ཨོ་ཁེ་ལབ། དེ་ལྗང་གུ་སླེབས་སོང་། ཨོ་ཁེ་ལབ་ཀ་ལར། ད་དེ་ད་དུང་ཐིག་དེ་སླེབས་འདུག་དོ། ཨ་ནི་ལེཕ་ཊི་ཀི་ལིག་གོ་ནི་ཅིག་ཞུས་དང་ཐིག་བརླག་འགྲོ་གི་རེད། བརླག་སོང་། ད་དེ་ད་ལྟ་ངེད་ཀྱི་བཟོས། ད་དེ་ངས་དང་པོ་དེ་གྲུ་བཞི་བདམས་ཚར་སོང་། ད་དེ་སྒོར་སྒོར་དེ་བདམས་ཆོག་ར། སྒོར་སྒོར་དེ་གཅིག་པ་གཅིག་རྐྱང་ལེཕ་ཊི་ཀི་ལིག་མནན་འཐེན་འཐེན་ཡ་རེད། ལེཕ་ཊི་ཀི་ལིག་མནན་འཐེན་ཚར་ནི་རའིཊ་ཀི་ལིག་མནན། ཕིལ་ལབ་ཨོབ་ཤན་ནང་འགྲོ། ཚོས་གཞི་རང་འཇགས་ནག་པོ་བདམས་ཆོག་ར། ད་ནག་པོ་བདམས། ནག་པོ་སླེབས་སོང་། ད་ངས་ད་ལྟ་འདི་བཟོ་སྟངས་འདི་ཏིས་ནོར་བསྡད་ཡོད་རེད། འདི་ངས་རྗེས་ལ་འགྲེལ་བཤད་རྒྱག་གོ། ཡིན་ནའི་ངས་ད་ལྟ་རང་ཚོ་ལ་ག་ལེ། འདི་ཕོ་ཊོ་ཤོབ་ཀྱི་ད་ལྟ་འདི་ཊུལ་རེག་ཊེང་གལ་དང་མར་ཀི་ཊུལ་འདི་འགྲེལ་བཤད་རྒྱག་ཡིན་པ། ད་དེ་ནས་མུབ་འདི་འགྲེལ་བཤད་རྒྱག་ཚར་སོང་། དེ་ནས་ལ་སོ་ཊུལ་ཡོད་རེད། འདི་ཨ་ནི་ཕར་ཚུར་ཐིག་འཐེན་དང་སེ་ལེག་བྱས་རེད། འདི་ཚོ་ཚང་མ་སེ་ལེག་ཤན་ཊུལ་རེད། ཨ་ནི་འདི་པར་གཏུབ་པའི་འདི་ཚོ་རེད། འདི་ཚོ་ངས་ད་ལྟ་ཞིབ་ཚགས་བྱས་ནས་ངས་བ་རི་བ་རི་ཚང་མ་འགྲེལ་བཤད་རྒྱག་ཡིན་རོ། ཨ་ནི་དང་པོ་དེར་ངས་ཨིན་ཊྲོ་ཌག་ཤན་དེ་ལ་འདི་རེད། ད་འདི་ཚོ་ལག་ཆ་དེ་ཤེས་ཡ་གལ་ཆེ་ཤོས་རེད། དེ་ནས་ཚོན་ཁྲ་གཉིས་ཡོད་རེད། འདི་ཕོར་གྲའུན་ཌི། འདི་བེག་གྲའུན་ཌི་རེད། ཕོར་གྲའུན་ཌི་ལབ་ན་ཀ་ལར་མདུན་ལ་ཡོད་རྒྱུ་དེ་རེད། མདུན་ལ། ད་དཔེར་ན་ཆ་བཞག་ན་རོ། འདི་ནང་ལོགས་ནས་ཕོར་གྲའུན་ཌི་ག་དེ་ཆགས་པ་ལབ་ན་ལྗང་གུ་དང་དམར་པོ་ནག་པོ་དེ་ཆགས་པ། ག་ཡིན་ན་འདི་སྔོན་ནས་འདུག་རྒྱབ་འདི། གྷི་རེ་ཀ་ལར་རོ། ཐལ་མདོག་ལབ་རོ། འདི་ཐལ་མདོག་འདི་སྔོན་ནས་འདུག་ཨ་ནི་བྱས་ཙང་ནག་པོ་དང་ལྗང་གུ་འདི་ཨ་ནི་ཕོར་གྲའུན་ཌི་ཆགས། མདུན་ལ་ཡོད་རྒྱུ་ཚོན་གཞི་ཡོད་ར། འོ་དེ་ལ་ཕོར་གྲའུན་ཌི་ལབ་ཡོད་རེད། ཨ་ནི་དམར་པོ་ཞིག་འདུག་འདི་ལ་ག་རེ་བེག་གྲའུན་ཌི་ལབ་ཡོད་དེ། ཕོར་གྲའུན་ཌི། བེག་གྲའུན་ཌི། ད་ཕོར་གྲའུན་ཌི་དང་བེག་གྲའུན་ཌི་བེད་སྤྱོད་བྱེད་ལ་ཚོས་གཞི་གཉིས་དགོས་རེད་ད། རྒྱབ་ལ་སྔོན་ནས་ཡོད་རྒྱུ་གཅིག་བྱས། དེ་ནས་མདུན་ལ་ཡོད་རྒྱུ་གཅིག་བྱས། ད་འདི་ཚོ་ལག་ཆ་དེ་ངས་རྗེས་ལ་འགྲེལ་བཤད་རྒྱག་བྱས། འདི་ཚོ་མེ་ནུ་དེ་ངས་ག་ལེ་ག་ལེ་རྗེས་ལ་འགྲེལ་བཤད་རྒྱག་བྱས། གལ་ཆེ་ཤོས་ལག་ཆ་དེ་བྱས། དེ་ནས་འདི་ནང་ལོགས་འདི་ཚུད་དགོས་རེད། ལེ་ཡར་ལབ་ཡ་དེ། འདི་ཚོ་ད་ཚོས་གཞི་དང་འདི་ཚོ་རེད། དེ་ནས་འདི་ཚོ་འདི་རེད། ག་ལབ་དགོས་རེད། པར་ཡར་མར་བཟོ་ཡས་དང་ཀ་ལར་དང་འདི་ཚོ་ཡར་མར་སྒྲིག་གི་རེད། ཨ་ནི་ལེ་ཡར་དེ་ད་གལ་ཆེན་པོ་རེད། ལེ་ཡར་གྱི་ཀོན་སེབ་དེ་གལ་ཆེན་པོ་རེད། ཨ་ནི་འདི་ད་ག་ཨིན་ཊྲོ་ཌག་ཤན་ཙམ་གྱི་ཡིན་རོ། ཨ་ནི་ངེད་ཀྱི་ད་ལྟ་བརྙན་འཕྲིན་ནེག་སི་ཊི་དེ་རྗེས་མ་དེ་ཨ་ནི་ངའི་ནང་ལོགས་ལ་ད་ལྟ་ལག་ཆ་དེ་ཡག་པོ་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་སྐུ་མཁྱེན་ཆེ་ནལ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ག་ཅི་ན་ན་ངས་འདི་ནང་ལོགས་ལ་ཨ་ནི་མཉེན་ཆས་དང་བཀོལ་ཆས་དང་ཨ་ནི་དྲ་རྒྱ་དང་ག་རེ་ཡིན་ན་འདིའི་ཐོག་ལ་ཨ་ནི་ང་ཚོ་ངེད་ཀྱི་བོད་སྐད་ཐོག་ལ་ཨ་ནི་འཛིན་གྲྭ་ཞིག་ཁྲིད་ཀྱི་འཆར་གཞི་ཡོད་རོ། ཨ་ནི་བྱས་ཙང་ངས་ཡུ་ཊུབ་ཆེ་ནལ་འདི་བཟོས་ཡིན། ག་ཅི་ན་ན་ཁ་ཤས་ཡང་ཨིན་ཇི་ཡག་པོ་མགོ་མ་ཚོས་དུས་ཙམ་པ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་མི་ཕར་ཚུར་རེ་བ་བརྒྱབ་སྟེ་འདི་ཚོ་ལྕགས་སྲིན་པོ་འདུག་བྱས་ཙང་ང་རང་ཐོབ་རྒྱག་བརྒྱབ་བསམ་བློ་ཞིག་འཁོར་སོང་རོ། སྤྱིར་བཏང་ནས་ང་རང་ངེད་ཀྱི་བཀོལ་ཆས་འདི་འདྲ་ངས་མང་པོ་ཞིག་བཟོས་བཞག་ཡོད་རེད། པི་ལེ་སི་ཊོར་ནང་བསྟན་འཛིན་འཕྲིན་ལས་ལབ་བྲིས་བཞག་ན་སླེབས་ཀྱི་རེད། སྐབས་དུ་ཞལ་འདེབས་དཔེ་ཆ་ཡོད་རེད། ཨ་ནི་སྤུ་གུ་ག་ཅིག་མཉེན་ཆས་ཡོད་རེད། འདི་ག་རེ་བརྡ་སྤྲོད་ག་ཅིག་ཡོད་རེད། ཨ་ནི་ཞེ་ས་ག་ཅིག་ཡོད། ཨ་ནི་འོ་དེ་ཨེ་པལ་ནང་ལ་ཡོད་རེད། ཨེ་པལ་ཨའི་ཕོན་ནང་ལ་ཡོད་རེད། ཨ་ནི་ཨེབ་སི་ཊོར་ནང་བསྟན་འཛིན་འཕྲིན་ལས་བྲིས་བཞག་ན་སླེབས་ཀྱི་རེད། ཨ་ནི་བྱས་ཙང་ཨ་ནི་ག་ལབ་དགོས་རེད། ཁ་ཤས་ཨིན་ཇི་ཡག་པོ་མགོ་མ་ཚོས་དུས་ཙམ་པ་དཀའ་ངལ་འཕྲད་ཀྱི་རེད་བསམ་ནི། ཨ་ནི་ངེད་ཀྱིས་ག་ལབ་དགོས་རེད། ད་སྤྱི་ཚོགས་ལ་ཕན་ཐོགས་ཡ་ཆེད་དུ་ངེད་ཀྱིས་ག་ལབ་དགོས་རེད། འདི་ཆེ་ནལ་འདི་ཚོ་ཕོ་ཊོ་ཤོབ་དང་མཉེན་ཆས་དང་འདི་ཚོ་ག་རེ་ཡིན་ན་རོ། བོད་སྐད་ནང་ཅིག་ཡོད་ན་ཡག་པོ་འདུག་བསམ་སོང་རོ། ག་ཅི་ན་ན། སོ་སོ་མགོ་ཚོས་ནས་ཨ་ནི་བཞག་བཞག་ན། སོ་སོ་མགོ་ཚོས་ནས་ཨ་ནི་ཡ་མེད་བཏང་བཞག་ན། འདི་ཆོ་ཡོད་མ་རེད་བ། ཕར་ཕྱོགས་ལ་སོ་སོ་ག་ཅིག་དེ་ཅིག་གཞན་ལ་ཕན་ཐོགས་ན་བསམ་ནས། ཨ་ནི་འོ་དེ་བྱས་ན་ཨེཊ་ལིསཊ་གཞན་པ་ལ་ཕན་ཐོགས་འགྲོ་རོ། ཨ་ནི་ ག་ལབ་དགོས་རེད། འདི་ཨ་ནི་དེང་སང་དུས་དེང་སང་འདི་ག་ལབ་དགོས་རེད། ཀམ་པུ་ཊར་དུས་ཚོད་ཡིན་དུས་ཙམ་པ་འདི་ཚོ་ཤེས་ཡ་གལ་ཆེན་པོ་རེད་ཤག་ལགས་སོ། ཨ་ནི་ད་ལྟ་ཨེ་པི་སོཌ་དང་པོ་དེ་ད་ག་རང་ཡིན་རོ། ཨ་ནི་གཉིས་པ་དེ་གི་ངེད་ཀྱི་ཕོ་ཊོ་ཤོབ་ཀྱི་ད་ལྟ་དེ་ཚོ་ལག་ཆ་དེ་ཚོ་འགྲེལ་བཤད་རྒྱག་དགོས་བསམ་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རོགས་པ་གནང་རྒྱུ་ཤེར་བྱེད་རོགས་གྱིས། ལགས་སོ། བཀའ་དྲིན་ཆེ།